ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་ཀྱི་ནི་ནང་པ་སངས་རྒྱས་པའི་གི་ཕྱག་སྲོལ་ལ་ཡོད་པ་ནང་བཞིན་གྱི་སྐུའི་གཟུངས་འཇུག་ཕུལ་སྟངས་སྐོར་ལ་ཡ་གཅིག་ཞུས་ན་བསམ་སོང་། ད་དེ་རིང་ཁ་སང་ད་སྐུ་བླུ་ཡོན་ཞུ་མཁན་མང་པོ་ཡོད་རེད། ཨ་ནི་སྐུ་གཟུངས་འཇུག་ཕུལ་མཁན་ད་མང་པོ་ཡོད་ཙང་། ཨ་ནི་ད་འདི་གི་སྐོར་ལ་ཡང་ཏོག་ཙམ་ཅིག་མཁྱེན་ན་ཨ་ནི་ཐུགས་ཕན་གསོས་ཡོང་བསམ་ནས་ངས་འདུག་བྱས་ནས་ཞུ་གི་ཡོད། ཨ་ནི་ཐོག་མ་དེ་ལ་ད་ང་རང་ཚོ་སྤྱིར་བཏང་གི་ད་སངས་རྒྱས་བཅོམ་ལྡན་འདས་རེད། ད་ནང་བཞིན་གྱི་ད་རྒྱལ་བའི་གི་དེ་ནི་བཀའ་དང་བསྟན་བཅོས་རྣམས་སུ་ཨ་ནི་སངས་རྒྱས་ཀྱི་ད་ཅིག་སྐུ་འདྲ་བཞེངས་པ་ལ་སོགས་པ། མཆོད་རྟེན་བཞེངས་པ་ལ་སོགས་པ། ལྷ་ཁང་བཞེངས་པ་ལ་སོགས་པ། དེ་འདྲས་བཞེངས་པའི་སྐབས་སུ་ལ་ནི་ཕན་ཡོན་ནི་བསམ་གྱིས་མི་ཁྱབ་པ་ཡོད་ཟེར། འདི་བྱས་ད་རྒྱལ་བའི་གི་གསུང་དང་ད་བཀའ་བསྟན་བཅོས་རྣམས་སུ་ཡོད་དུས་ཙང་ནས། ཨ་ནི་དེའི་གི་ད་ཅིག་གི་ཁུངས་བྱས་བྱས་ནས་ང་ཚོ་གི་ད་སྐུ་དེ་ཚོ་ད་གཟུངས་འཇུག་ཕུལ་གྱི་ཡོད་རེད་བ། སྐུ་དེ་གཟུངས་འཇུག་ཕུལ་གྱི་ཡོད་རེད། དེ་ནས་སྤྱིར་བཏང་གི་ད་ཕན་ཡོན་གཞན་ད་མང་པོ་ཡོད་རེད་བ། ནི་ད་གནས་སྐབས་ཀྱི་ད་ཕན་ཡོན་འདྲ་བོ་ཅིག་ཞུས་པ་ཡིན་ན། དེ་ནི་ད་དེང་སང་འདྲ་བོ་དུས་ཚོད་ཆ་བཞག་ན། དེ་ནི་དུས་ཚོད་ད་དུས་སྙིགས་མ་བྱས། དུས་ཚོད་དེ་ཅིག་ད་སྡུག་ཅག་འདྲ་བོ་ཞིག་ཡིན་དུས་ཙང་ནས། ད་དུས་ཚོད་དེ་འདྲ་ཅིག་ལ་དེ་ནི་ནད་དང་དམག་འཁྲུག་མུ་གེ་ལ་སོགས་པ་ད་དེ་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད་བ། ཨ་ནི་དེ་ཚོ་ད་ཕར་ཞི་ཡག་གི་ཆེད་དུ་ལ། ཨ་ནི་ད་ང་རང་ཚོའི་གི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ནང་པ་སངས་རྒྱས་ཀྱི་ངོས་ནས་རེད་བ། དེ་ང་རང་ཚོའི་ངོས་ནས་ད་བྱས་འདི་ད་ཚོ་ནང་ཆོས་རེད། ད་ནང་ཆོས་ཉམས་ལེན་བྱས་དེ་རེད་བ། ཨ་ནི་ད་སྐུ་བཞེངས་དང་སྐུའི་གཟུངས་ཕུལ་ལ་སོགས་པ་དེ་ཡང་དེ་ནི་ད་སངས་རྒྱས་ཀྱི་བསྟན་པའི་གི་ཞབས་འདེགས་ལ་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོས་གི་འདུག་བྱས་ནས་ད་ཕུལ་གྱི་ཡོད་རེད་ད། ནི་སོ་སོ་འདྲ་པོ་ཆ་བཞག་ན་དེ་འདྲའི་ད་སྐུ་གཟུངས་ཕུལ་བ་ཡིན་ན། སོ་སོ་སྒེར་ལ་འདྲ་པོ་ཆ་བཞག་ན་ད་དཔེར་ན་ད་སེམས་ཅན་ཐམས་ཅད་ལ་དམིགས་ནས་ནི་ཕུལ་གྱི་ཡོད་པ་ཡིན་ཙང་། ཨ་ནི་ད་མ་འོངས་པ་ན་ནི་སོ་སོ་ཅིག་གི་གཟུགས་སྐུ་རྣམ་གཉིས་ཐོབ་ཡ་ལ་སོགས་པ་རེད་བ། ད་རྒྱལ་བ་རིགས་ལྔ་གི་དེ་ནི་ཅིག་གི་ད་གོ་འཕང་བརྙེས་ལ་སོགས་པ་ད་དེ་འདྲས་ཀྱི་ད་ཅིག་ཁོ་འབྲས་བུ་བསམ་གྱིས་མི་ཁྱབ་པ་ཞིག་ཡོད་དུས་ཙང་ནས། ཨ་ནི་སྐུ་གི་གཟུངས་འདི་ཕུལ་གྱི་ཡོད་རེད། ད་དེ་ཕན་ཡོན་འདི་དེ་རེད་བ། ཨ་ནི་སྤྱིར་བཏང་གི་ད་དུ་ཞུས་པ་ཡིན་ན། དེ་ནི་ཕན་ཡོན་ད་དེང་སང་གི་ནད་དང་མུ་གེ་དམག་འཁྲུག་ལ་སོགས་པ་དེ་ཚོ་ཕར་ཞི་ཡ་ལ་སོགས་པ་དེ་འདྲས་ལ་ནི་ཕན་གྱི་ཡོད་རེད་ཟེར། དེ་ནི་རྒྱལ་བ་གོང་མ་རྣམས་ཀྱིས་དེ་འདྲས་ད་ཅིག་གསུངས་དང་གསུང་བཞིན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འོ་འདུག་བྱས་ནས་དེ་ནི་ཐོག་མ་དེ་ནི་ངས་ད་འདུག་བྱས་ནས་མདོར་བསྡུས་ཅིག་འདུག་བྱས་ནས་སྐུའི་ད་གཟུངས་འཇུག་ཕུལ་བའི་ཕན་ཡོན་སྐོར་ལ་ད་དེ་འདྲའི་འདྲ་པོ་ཅིག་ད་མདོར་བསྡུས་ཙམ་ཅིག་ཡིན། ང་རང་ཚོ་སྐུ་ད་བླུ་ཡོན་ཞུས་ཚར་བའི་རྗེས་ལ་ད་འདུག་བྱས་གཟུངས་འཇུག་ཕུལ་བའི་སྐབས་སུ་ལ། ཨ་ནི་སྐུ་འདི་ད་གཙང་མ་ཡོད་མ་རེད། ནམ་རྒྱུན། ཨ་ནི་སྐུ་འདི་གཙང་མ་ཅིག་འཁྲུད་དགོས་ཀྱི་རེད། དང་པོ་དེ་ལ་འཁྲུད་པའི་སྐབས་སུ་ཡང་གཟབ་གཟབ་གནང་དགོས་ཀྱི་རེད། གཞན་ཞལ་ཟས་སྒྲོན་ཞིག་བརྒྱབ་ཚེ་འཕྲོ་བརླག་འགྲོ་གི་འདུག་ཨ། འདི་ཞལ་དེ་འདྲ་དེ་དུ་བཀབ་བཞག་འདུག་ཨ། བཀབ་བཞག་ཡོད་རེད། འདི་མར་ཕུད་ན་ཨ་ནི་མར་ཕུད་ན་ནི་མིག་མཐོང་གི་རེད་བ། ཆུ་འགྲོ་གི་འདུག་མི་འདུག་ཨ་ནི་འདི་གཙང་མ་བཟོས་ན་འདུག་བྱས། འདི་གཙང་མ་བཟོས་ཚར་བའི་རྗེས་ལ་ནི་དྲི་བཟང་གིས་འདི་བྱུག་དགོས་ཀྱི་རེད། ད་དྲི་བཟང་པོ་འདི་ནང་ལ་ཡ་དྲི་བཟང་འདི་འདྲ་བྱུག་བྱས་རེད་བ། ད་སྨན་སྣ་རེད། ཙན་དན་རེད། ད་ག་ནང་བཞིན་གྱི་ད་བསང་རེད། ཨ་ནི་དྲི་བཟང་ང་ཚོ་ས་ཧྥ་རན་ཡོད་རེད་བ། དེ་འདྲས་ཀྱི་བྱུག་བྱས་ནི་འདི་གཙང་མ་བྱས་བྱས་ཁོ་འདི་སྐམ་བཅུག་བྱས་བཞག་དགོས་ཀྱི་རེད། འདི་ད་ཅིག་གྲ་སྒྲིག་འདྲ་པོ་ཅིག་ཆགས་ཚར་དུས། ད་འདིའི་རྗེས་ལ་ང་རང་ཚོ་ད་གཟུངས་ད་གཟུངས་རེད་བ་ལ། ཨ་ནི་གཟུངས་འདི་གཟུངས་སྒྲུབ་གནང་དགོས་ཀྱི་རེད། གཟུངས་སྒྲུབ་གནང་དུས་ཨ་ནི་ད་སོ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 འི་ཆོས་བརྒྱུད་ཁོངས་གཏོགས་ག་རེ་ཡིན་པ་ཡིན་ནའི་རེད་བ། འདི་གཞིར་བཟུང་གིས་ཨ་ནི་གཟུངས་སྒྲུབ་འདི་གནང་དགོས་ཀྱི་རེད་བ། འོ་དེ་ཚོ་བྱས་ནས་ཞུ་ཡ་ཡིན། ད་ལྟ་གལ་ཆེ་ཤོས་ཅིག་ག་རེ་རེད་ཞུས་པ་ཡིན་ན། ཨ་ནི་སྐུ་ད་གཟུངས་འཇུག་འབུལ་མཁན་གྱི་ཨ་ནི་བླ་མ་དེ་རེད། ཨ་ནི་སོ་སོ་ དཔེར་ན་ད་ཅིག་ག་པར་བསྡད་ཀྱི་ཡོད་ནའི་རེད་བ། ས་གནས་ས་ཐོག་ག་པར་བསྡད་ཀྱི་ཡོད་ནའི། རྒྱ་གར་བསྡད་ཀྱི་ཡོད་ནའི་འདྲ་འདུག་ཡུ་རོབ་ཁག་ལ་བསྡད་ཀྱི་ཡོད་ནའི་འདྲ་འདུག་ཕྱི་རྒྱལ་ད་སུད་སི་ལུང་པ་འདྲ་པོ་དང་དེ་འདྲའི་ག་པར་བསྡད་ཀྱི་ཡོད་ནའི་འདྲ་འདུག་རེད་བ། དེ་ལ་ནི་སོ་སོའི་གི་ཆོས་བརྒྱུད་ཀྱི་ཁོངས་སུ་གཏོགས་པའི་གི་དེ་ནི་ད་བླ་མ་འདི་ལ་རེད་བ་འབྲེལ་བ་བྱེད་དེ་གལ་ཆེན་པོ་རེད། དཔེར་ན་བཀའ་བརྒྱུད་ཡིན་ན་བཀའ་བརྒྱུད་ཀྱི་བླ་མ་འབྲེལ་བ་བྱེད། རྙིང་མ་ཡིན་ན་རྙིང་མ་བྱེད། ས་སྐྱ་ཡིན་ན་ས་སྐྱ། དགེ་ལུགས་ཡིན་ན་དགེ་ལུགས། འདུག་བྱས་ནས་འབྲེལ་བ་བྱས་ནས་ཨ་ནི་ཁོང་ལ་ཡང་ཞུ་དགོས་རེད། གཟུངས་ཕུལ་རོགས་གནང་ཟེར། འདི་ག་རེ་ཟེར་ན། གཟུངས་ཕུལ་བའི་སྐབས་སུ་ལ་སོ་སོ་ཆོས་བརྒྱུད་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་བླ་མ་དེ་ཡིན་པ་ཡིན་ན། དེ་ནི་ཁོ་བླ་སློབ་དང་དམ་ཚིག་དང་ག་རེ་ཡིན་ན་ཚང་མ་ཁོ་གཅིག་གི་གཅིག་པ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙང་ནས། སོ་སོ་ལ་གཟུངས་ཕུལ་ཚར་བའི་རྗེས་ལ་ཡང་སོ་སོ་ལ་ཡག་པོ་ཡོང་གི་ཡོད་རེད། ཨ་ནི་ད་ལྟ་གཟུངས་ཕུལ་བའི་སྐབས་སུ་ལ་ཨ་ནི་སྐུ་ནང་ལོགས་ལ་དབུ་གཟུངས་མགྲིན་གཟུངས་ཐུགས་གཟུངས་དཔེ་གཟུངས་ལ་འདུག་བྱས་ནས་ཡོང་གི་ཡོད་རེད་བ། ཨ་ནི་དབུ་གཟུངས་འདིའི་ནང་ལོགས་ལ་ཨ་ནི་སོ་སོ་ཆོས་བརྒྱུད་གང་ཡིན་པ་དེའི་གི་ཨ་ནི་བླ་མ་བརྒྱུད་པའི་གི་ཨ་ནི་མཚན་སྔགས་འདི་ཚོ་འདུག་བྱས་ནས་མར་ཡོང་གི་ཡོད་པ་ཡིན་ཙང་། འདི་གལ་ཆེན་པོ་འདྲ་པོ་ཅིག་ཆགས་བསྡད་ཡོད། ད་འདི་ཏག་ཏག་ཅིག་ཡང་མ་བསྡད་པ་ཡིན་ན་ཡང་ཅིག་གི་ད་སོ་སོ་ལ་ཡང་ཕྲན་བུ་ཕྲན་བུ་གི་ཡང་དེ་འདྲའི་མ་བདེ་བ་ལ་སོགས་པ་ཡོང་བས་དེ་འདྲའི་གི་ཁོ་ད་ཅིག་ཡོང་གི་ཡོད་དུས་ཙང་ནས། དང་པོ་ཉིད་ནས་ནི་འདུག་བྱས་ནས་འདི་ཡག་པོ་བྱས་ནས་གནང་ཡ་འདི་དཔེ་གལ་ཆེན་པོ་རེད། ཨ་ནི་དེང་སང་ད་དཔེར་ན་གཟུངས་འདི་ཚོ་ཡིན་ནའི་སྟབས་བདེ་བོ་ནི་རེད། ད་རེ་ཌི་མེཌ་འདི་ནི་མང་པོ་རག་གི་འདུག་ཡང་འདི་ཚོ་ཡག་པོ་གཟིགས་ཡ་གལ་ཆེན་པོ་རེད། གཟུངས་འདི་ག་པ་ནས་རེད་འདུག་སུས་ཀྱིས་བྲིས་འདུག་རེད་བ། ག་ནས་རེད་འདུག་རེད་བ། བལ་ཡུལ་ནས་རེད་འདུག་པས། བོད་ནས་རེད་འདུག་པས། འབྲུག་ནས་རེད་འདུག་པས། རྒྱ་གར་ནས་རེད་འདུག་པས། ད་ཅིག་ཁོ་ཚུར་ད་སོ་སོ་ལྟ་ལོང་མ་བྱུང་བ་ཡིན་ནའི་ཁོ་མི་གཞན་པ་ལ་ཕར་མངགས་བྱས། ཡང་མིན་བླ་མ་ལ་ཕར་སྐད་ཆ་དྲིས་བྱས་རེད་བ། དེའི་ནང་ལོགས་ལ་གཟུངས་འདྲ་མི་འདྲ་མི་འདུག་བ། གཟུངས་ནང་ལོགས་ལ་ཁ་དེང་སང་འདྲ་མི་འདྲ་དེ་འདྲའི་བླུག་མཁན་མང་པོ་ཡོད་རེད། དེ་ཚོ་བླུགས་པ་ཡིན་ན་ཨ་ནི་སོ་སོ་ལ་གནོད་ཡ་མ་གཏོགས་ཅིག་གི་ཕན་ཡ་ཟེར་མཁན་ཡོད་མ་རེད་བ། དེ་འདྲ་ཡིན་དུས་གཟུངས་དེ་ཚོ་ཉོས་པའི་སྐབས་སུ་ལ་སོ་སོ་ཡག་པོ་བྱེད་དགོས་རེད། གལ་སྲིད་སོ་སོའི་བླ་མ་དེ་ལ་མངགས་པ་ཡིན་ན་བླ་མ་དེ་གིས་ནི་ཁོ་བརྟན་པོ་འདྲ་ཞིག་བྱས་བྱས་དེ་ཁོ་བརྟག་དཔྱད་བྱས་བྱས་དེ་ཁོ་དེ་ནང་ལོགས་ལ་ཅིག་གཟུངས་འདྲ་མི་འདྲ་འདུག་མི་འདུག་རེད་བ། ཨ་ནི་ཁོ་མེད་པ་ཐག་ཆོད་ནས་ནི་ཁོ་གཟུངས་ཚང་མེད་ན་ཡང་སོ་སོ་གི་གཟུངས་ཕར་བཟོས་གནང་བྱས་ནི་ད་བྲིས་གནང་ཟེར་བ་རེད་བ། དེ་འདྲ་ཞིག་པར་བརྒྱབ་དེ་འདྲ་བྱས་ནས་འདི་ནང་ལ་གཟུངས་ཏག་ཏག་ཅིག་ཡར་ཕུལ་གྱི་ཡོད་ཙང་། འདི་གས་ནི་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད། དེང་སང་ད་ཏོག་ཙམ་ཅིག་ད་འདྲ་མི་འདྲ་གནང་མཁན་དེ་འདྲ་འདུག་བ། འདྲ་མི་འདྲ་གནང་མཁན་ཞུ་ནས་མི་འདུག་ད་གང་བྱུང་མང་བྱུང་ཁོ་ཉོས་བྱས་དེ་ནི་སྟབས་བདེ་བོ་འདྲ་བོ་བྱས་ནས་དེ་ཞེ་དྲག་དེ་ད་སོ་སོ་ལས་ཞེ་དྲག་ཅིག་ཕན་ཡོན་ཟེར་ཡོད་མ་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་དེ་ནི་དེང་སང་ད་ཅིག་གི་ད་དེང་སང་བླ་མ་ཞལ་བཞུགས་པའི་གི་ཡང་མཚན་སྔགས་དེ་འདྲ་འདི་ནང་དབུ་གཟུངས་ནང་བླུག་གི་འདུག་དེ་ཚོ་ཡང་བལྟ་དགོས་རེད། དེ་ཚོ་དེ་འདྲ་བླུགས་པ་ཡིན་ན་ནི་སོ་སོ་གི་བླ་མའི་སྐུ་ཚེ་ལ་གནོད་ཀྱི་རེད་ཟེར་གྱི་འདུག་དེ་འདྲ་ཡོད། ད་དེ་ཚོ་ཚང་མ་ཡག་པོ་བརྟག་དཔྱད་གནང་ཡ་གལ་ཆེན་པོ་རེད་ཞུ། སྐུ་གཟུངས་འཇུག་ཕུལ་ཡ་དེ་ང་རང་ཚོ་ད་བོད་ཀྱི་ནང་པ་སངས་རྒྱས་པའི་གི་ད་ཐུན་མོང་མ་ཡིན་པ་ཞིག་རེད་བ། དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ད་ཆོས་ལུགས་གཞན་ལ་གཟིགས་པ་ཡིན་ན་ཧིན་དུ་རེད། དེ་ནས་མུ་སི་ལིམ། ད་མུ་སི་ལིམ་ལ་ད་སྐུ་ཡོད་མ་རེད་བ། ད་དེ་ག་ནང་བཞིན་གྱི་ཡེ་ཤུ་དེ་ཚོ་རེད། ཨ་ནི་དེང་སང་ད་ཆོས་ལུགས་མང་པོ་ཡོད་རེད་བ། ཁོང་ཚོའི་གི་སྐུ་དེ་ཚོ་ལ་ནི་གཟུངས་ཕུལ་བའི་གི་ལུགས་སྲོལ་ཧ་ལམ་མི་འདུག་བ། ཅིག་གསོབ་འདྲ་བོ་རྒྱག་ཡ་ལ་སོགས་པ་སྟོང་པ་བཞག་གི་འདུག་བ་ཞིག་འོ་དེ་འདྲ་བྱས་ནས་དེ་ང་ཚོས་ད་དེ་འདྲ་སྟོང་པ་བཞག་གི་ཡོད་མ་རེད། ད་སྟོང་པ་བཞག་ན་དེང་སང་ད་བཤད་སྲོལ་ལ་ཡ་ནི་དེ་འདྲ་སྟོང་པ་བཞག་པ་ཡིན་ན་འདི་ནང་ལ་ཡ་མི་མ་ཡིན་ལ་སོགས་པ་ད་ཅིག་ལྷ་དང་འདྲེ་ལ་སོགས་པ་དེ་འདྲ་འཛུལ་བྱས་སོ་སོར་གནོད་ཀྱི་རེད་ཟེར་ནས་ནི་འདི་སྟོང་པ་བཞག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་གཟུངས་ཕུལ་དགོས་རེད། གཟུངས་ཕུལ་ན་ནི་སོ་སོ་ལ་ད་སོ་སོ་ལ་སྤྱིར་བཏང་གི་ཚོགས་བསགས་ཡས་ཀྱི་རྟེན་ཟེར་གྱི་རེད་བ། ཚོགས་ད་བསོད་ནམས་བསགས་ཡས་ཀྱི་རྟེན་འདྲ་པོ་ཆགས་ཡ་དང་དེ་ནང་བཞིན་གྱི་ད་གནོད་པ་བཀག་ཡ་ལ་སོགས་པ་ད་འཕྲལ་སེལ་གྱི་དེ་ནི་ད་ཕན་ཡོན་མང་པོ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་བྱས་ང་རང་ཚོ་དེ་འདྲའི་གི་དེ་ནི་ད་གནད་འགག་འདྲ་པོ་དེ་ཧ་གོ་དགོས་རེད་བ། དེང་སང་ད་གཞོན་སྐྱེས་ཞུ་ན་མི་འདུག་དེང་སང་གི་ད་གཞོན་སྐྱེས་མང་པོ་ཅིག་གིས་ཡང་ད་དེ་ག་རེ་ཡིན་ན་ཅིག་དགོས་པ་རྒྱུ་མཚན་འདྲ་པོ་ག་རེ་ཡིན་ན་གཟུངས་ཕུལ་ཡས་དེ་རེད་བ། འདི་ད་ལས་ཀ་མང་པོ་ཞེ་པོ་ཅིག་རེད་ཤག་སྐུ་གོང་ཆེན་པོ་དེ་ནི་དེའི་ནང་ལ་གཟུངས་ཕུལ་དུས་ཙང་ནས་དེ་ནི་ལས་ཀ་མང་པོ་རེད་བ། ཨ་ནི་སྐུ་ཞབས་ཚོ་ལ་ཅིག་ཕུལ་དགོས་ཀྱི་འདུག་རེད་བ། ད་དེ་འདྲས་ཀྱི་ད་དེ་ཅིག་གང་ཆོས་ཟེར་མཁན་མི་འདུག་ཨ། འདི་ལས་ཀ་མང་པོ་ཞེ་པོ་རེད་འདུག་རྙོག་དྲ་ཚ་རུ་རེད་འདུག་ཟེར་ཡ་འདྲ་པོ། དེ་འདྲས་ཀྱི་ཡང་ད་གླེང་སློང་ཡོང་མ་སྲིད་པ་མ་རེད་བ། འོ་དེ་འདྲ་ཡིན་དུས་ད་འདི་གི་དེ་ག་རེ་ཞུ་དགོས་རེད་ཟེར་ན། ད་ཏིས་ཅིག་མ་མཁྱེན་པ་འདྲ་པོ་ རེད། མ་མཁྱེན་པའི་རྟགས་འདྲ་པོ་རེད་བ། ང་རང་ཚོ་ལ་ད་ཅིག་སྐུ་དེ་འདྲས་ཀྱི་དེ་ནི་སྤུས་དག་བཞེངས་ཡ་དེ་ཨ་ནི་ད་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་པ་དང་། དེ་ནང་བཞིན་གྱི་གཟུངས་དེ་འདྲས་བྱས་ནས་ད་སྐུ་གསུང་ཐུགས་དེ་འདྲས་བྱས་ནས་མར་དུ་བྱས་ནས་ཕུལ་ཡ་གི་དེ་ནི་ད་ཁོ་མཚན་ཉིད་ཚང་བ་འདྲ་བོ་བྱེད་རོགས། དེ་འདྲས་ཀྱི་དེ་ནི་ད་ལམ་སྲོལ་བཟང་པོ་ཟེར་ནས་མི་འདུག་ནས་ཁོ་ཕྱག་སྲོལ་རོ་དེ་འདྲས་ཅིག་ཡག་པོ་འདི་ཡོད་པ་འདི་ཨ་ནི་དེ་ལ་བརྟེན་བྱས་ནས་ཨ་ནི་ང་རང་ཚོ་སྤྱིར་བཏང་གི་སོ་སོ་གི་འདི་སྐུ་འདི་ནང་ལ་བཞག་པ་ཡིན་ན་ཨ་ནི་སོ་སོ་ལ་ཅིག་གི་གནས་སྐབས་དང་དེ་ནི་མཐར་ཐུག་གི་དེ་ནི་སོ་སོ་གི་འདོད་པའི་དོན་ལ་སོགས་པ་དེ་འདྲ་ད་འགྲུབ་པ་ལ་སོགས་པ། ཨ་ནི་ནང་ལ་ཡ་ཅིག་གི་ད་གདོན་གནོད་པ་ལ་སོགས་པ་དེ་འདྲ་ཡང་དེ་ནི་མེད་པ་ཆགས་ཡ་སོགས་པ། ད་དེ་འདྲའི་གི་དགོས་པ་རྒྱུ་མཚན་མང་པོ་ཞིག་ཡོད་རེད་བ་ལ། ཨ་ནི་མཐར་ཐུག་ཨ་ནི་རྫོགས་པ་སངས་རྒྱས་ཀྱི་དེ་ནི་གོ་འཕང་ཐོབ་ཡ་ལ་སོགས་པ་དེ་འདྲའི་གི་ད་ཕན་ཡོན་མང་པོ་ཅིག་ཡོད་རེད་བ་ལ། དེ་ཚོ་ད་མ་ཤེས་པའི་རྟགས་འདྲ་བོ་ཞིག་འདི་ཚོ་མ་ཤེས་པའི་རྟགས་འདྲ་པོ་ཅིག་བྱས་བྱས་ནས་འདི་ཁ་ཤས་ཀྱིས་ད་ཕ་མེས་ཀྱི་སོ་སོ་ལ་ཡ་སྐུ་ལ་སོགས་པ་ཐང་ག་ལ་སོགས་པ་དེ་ནི་སྤྲད་ནས་དེང་སང་དེ་ནི་གཞོན་སྐྱེས་ཁ་ཅིག་གིས་དེ་ནི་བདག་པོ་མ་བརྒྱབ་བྱས་ནི་ཕར་ཕྱི་ལོགས་བཏོན་ཡ་ལ་སོགས་པ་ད་གཡུག་ཡ་ལ་སོགས་པ་མི་ལ་སྤྲད་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། ད་མང་དྲགས་ན་ད་ཁག་ཡོད་མ་རེད། མི་ལ་ཕར་སྤྲད་ན་འགྲིག་གི་རེད་བ། ལྷ་ཁང་ལ་ཡ་ཕུལ་ན་འགྲིག་གི་རེད། དགོན་པ་ལ་ཕུལ་ན་འགྲིག་གི་རེད། ཡིན་ནའི་འགའ་ཤས་ཀྱིས་ད་རྩ་ནས་བདག་པོ་རེ་ཅིག་མ་བརྒྱབ་བྱས་ཕར་བདག་མེད་འདྲ་པོ་ཞིག་བཞག་བྱས་གཡུག་ཡ་ལ་སོགས་པ་དེ་འདྲ་ཡོད་རེད་བ། དེང་རབས་ཀྱི་ལྟ་བ་གི་ད་ཅིག་ཡིན་མདོག་མདོག་འདྲ་བྱས་བྱས། འདི་འདྲའི་རྣམ་པ་ཡིན་ན་ཏན་ཏན་ཅིག་ད་ཕངས་པོ་འདྲ་པོ་རེད། འོ་དེ་འདྲ་ཡིན་དུས་དེ་འདྲའི་མ་གནང་བ་བྱས། དེ་ནི་སྐུ་དེ་ཚོ་སོ་སོ་ནང་ལ་བཞག་ན་སོ་སོ་སྐྱིད་པ། གཞན་ལ་སྐྱིད་པ། ནང་མི་སྐྱིད་པ། དེ་འདྲ་ཡོད་རེད་ཟེར་ཞུ་གི་ཡོད། ད་སྐུ་གཟུངས་འདི་ད་བླུ་ཡོན་ཞུས་ཚར་ནས་ནི་གཟུངས་འདི་ད་གཟུངས་སྒྲུབ་གནང་དགོས་ཀྱི་རེད། ད་གཟུངས་སྒྲུབ་གནང་དུས་སྐབས་སུ་ལ་དེ་ནི་ད་ཆོས་བརྒྱུད་སོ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 འི་གི་ད་ལམ་ལུགས་སྲོལ་མང་པོ་ཅིག་ཡོད་དུས་ཙང་ནས་ཕྱག་སྲོལ་ཟེར་བ་རེད་བ་ལ། འདི་ནི་མང་པོ་ཅིག་ཡོད་རེད། ད་ང་འདྲ་པོ་ཆ་བཞག་ན་བཀའ་བརྒྱུད་རེད། བཀའ་བརྒྱུད་པའི་གི་དེ་ནི་ཕྱག་སྲོལ་ལ་ཡ། དེ་ནི་གཟུངས་སྒྲུབ་གནང་པའི་སྐབས་སུ་ལ་ཐོག་མ་དེ་ལ་དེ་ནི་སོ་སོའི་གི་ཡི་དམ་ག་རེ་ཡིན་པ་ཡིན་ནའི་དེ་ནི་ཡི་དམ་དེ་གི་བསྙེན་པ་འགྲོ། དེའི་རྗེས་ལ་བུམ་སྒྲུབ་དེ་གནང་། བུམ་སྒྲུབ་གནང་དུས་སྐབས་སུ་ལ་ད་ཡང་ལྷ་སུ་བསྟེན་ནས་ད་མང་པོ་ཅིག་གིས་བདུད་རྩི་འཁྱིལ་བ་ལ་སོགས་པ་དེ་འདྲ་གནང་གི་འདུག་ཨ་ནི་ང་ཚོ་འདྲ་བ་ཡིན་ན་དེ་རྣམ་འཇོམས་ཀྱི་སྒོ་ནས་དེ་བུམ་སྒྲུབ་དེ་གནང་གི་རེད་བ། རྣམ་འཇོམས་ཀྱི་སྒོ་ནས་བུམ་སྒྲུབ་གནང་ན་འགྲིག་གི་རེད། དེ་བུམ་སྒྲུབ་དེ་གནང་། བུམ་སྒྲུབ་གནང་ཚར་བའི་རྗེས་ལ་དེ་ཁྲུས་གསོལ་གནང་ཡ་དེ་རེད། ད་གཟུངས་འདི་ཁྲུས་གསོལ་ཅིག་གནང་། ད་གཙང་མ་བཟོས་པའི་སྐད་ཆ་རེད་བ། གཙང་མ་བཟོས། དེ་ཁྲུས་གསོལ་གནང་ཚར་བའི་རྗེས་ལ་དེ་ནི་གཟུངས་སྒྲུབ་དངོས་འདི་རེད། གཟུངས་སྒྲུབ་དངོས་འདི་དེ་ནི་ད་དཔེ་ཆ་རྒྱས་བསྡུས་འབྲིང་གསུམ་ཟེར་མང་པོ་ཅིག་ཡོད་དུས་ཙང་ནས་ད་དུས་ཚོད་ཡོད་ན་ནི་རྒྱས་པ་དེ་གནང་། ཨ་ནི་དེའི་ཚེ་རྒྱུན་རིང་པོ་གནང་རོགས། དུས་ཚོད་མེད་པ་ཡིན་ན་ནི་ད་འབྲིང་བ་ཡང་མིན་ན་བསྡུས་པ་དུ་ཕྱིན་ནས་གནང་བྱས། གཟུངས་སྒྲུབ་དེ་ད་སོ་སོའི་གི་གང་ཐུབ་པ་དེ་གནང་། འདི་གནང་ཚར་བའི་རྗེས་ལ་ཨ་ནི་མཐའ་མ་དེ་ལ་ད་རབ་གནས་གནང་ཡ་དེ་རེད། རབ་གནས་དེ་གཟུངས་ལ་ཡ་རབ་གནས། རབ་གནས་གནང་། ད་རབ་གནས་གནང་ཚར་དུས་ཨ་ནི་ད་ཚར་ཚར་བ་འདྲ་པོ་ཅིག་རེད། དེ་ནི་ད་གཟུངས་ཕུལ་ཆོག་ཆོག་འདྲ་པོ་ཅིག་རེད་བ། འདུག་སེ་རེད་ཟེར་ཞུ་ཡ་ཡིན། གཟུངས་ད། གཟུངས་དེ་ལ་ད་སྐུ་གསུང་ཐུགས་ཟེར་དེ་འདྲའི་གཟུངས་ད་གཙོ་བོ་གསུམ་དེ་ཡིན་དུས་ཙང་ནས། ད་དེ་དང་མཉམ་དུ་ལ་ད་དེ་ནི་བླ་གཟུངས་ཟེར་བ་སོ་སོ་ད་སོ་སོའི་ཆོས་བརྒྱུད་སུ་ཡིན་ནའི་ཆོས་བརྒྱུད་སོ་སོའི་གི་བླ་བརྒྱུད་ཀྱི་དེ་བླ་མ་བརྒྱུད་པའི་གི་གཟུངས་འདི་དགོས་ཀྱི་རེད། བླ་མ་བརྒྱུད་པའི་གཟུངས་འདི་དེ་ནི་དབུ་ལ་ཡར་ཕུལ་དགོས་ཀྱི་རེད་བ། ད་ད་ལྟ་ངས་འདུག་སེ་སྤྱན་འབུལ་ཁྱེད་རྣམས་སྤྱན་འབུལ་ཞུས་པ་ཡིན་ན་འདི་ང་རང་ཚོ་བླ་མའི་གི་གཟུངས་འདི་རེད། འདུག་སེ་བྱས་ནས་བླ་མའི་གཟུངས་འདི་བྱས། ཨ་ནི་དེ་ཡ་འདུག་སེ་བྱས་ནས་དེ་ནི་དཔེ་གཟུངས་འདི་བྱས། དེ་ཞབས་འདི་རེད་བ། དབུ་གཟུངས་འདི་ཡ་དབུ་འདི་རེད་བ། དེ་ནི་འདི་སྣ་ཚོགས་ད་ཅིག་ཡི་དམ་སྣ་ཚོགས་སྣ་མིན་སྣ་ཚོགས་འདྲ་མི་འདྲ་གི་རེད་བ། དེ་འདུག་སེ་བྱས་ནས་ཡོད་རེད། ད་འདི་ཚོ་ཅིག་ཟུར་དུ་ད་བཀང་ཡ་འདྲ་པོ་ཅིག་རེད། ཨ་ནི་ད་ལྟ་ད་གཟུངས་དཔེར་ན་དེ་འདི་ཆ་བཞག་ན་དེ་ནི་སྐུ་སྐྱེས་སྐུ། ད་སྐུ་སྐྱེས་ལབ་དུས་སྐུའི་སྐྱེས་པ་ལ་ཕུལ་ཡ་དེ་བྱས། དེ་ག་ནང་བཞིན་གྱི་ད་དབུ་གཟུངས་ར། དབུ་གཟུངས་དེ་ནི་རྟེན་འབྲེལ་སྙིང་པོ། ད་ནང་བཞིན་གྱི་ད་འདི་སྒྲོལ་མ་ལྗང་གུ་ལ་ཡིན་དུས་ཙང་སྒྲོལ་གཟུངས་བྱས་རོ། ཨ་ནི་ད་དེ་ག་ནང་བཞིན་གྱི་དེ་ལ་ཡང་གཟུངས་སྡེ་ལྔ། གཟུངས་སྡེ་ལྔ་དེ་ཚོ་ཕུལ་ཡ་གལ་ཆེན་པོ་རེད། ཨ་ནི་འདི་སྐུ་སྨད། སྐུ་གི་སྨད་ལ་སྐུ་སྨད་རོ། ཨ་ནི་འདི་དོན་ཆེན་གྱི་འདི་སྐུ་སྐེད་པ་དེ་བྱས། ཨ་ནི་དེ་ག་ནང་བཞིན་གྱི་དེ་སྐུ་སྟོད། སྐུ་སྟོད་ལ་ཡ་ཕུལ་ཡ་འདུ་བྱེད། འདུ་བྱེད་རེད། ཨ་ནི་འཁྲུགས་སེལ། ཡང་འཁྲུགས་སེལ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་འཁྲུགས་སེལ་ད་གལ་སྲིད་ཡང་གཟུངས་ཕུལ་དུས་འཁྲུགས་པ་ལ་སོགས་པ་དེ་འདྲ་བྱུང་པ་ཡིན་ན། འདི་ཡིན་གཅིག་མིན་གཅིག་འཁྲུགས་སེལ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདུ་བྱས་ནས་ད་ཁོ་གལ་ཆེ་ཤོས་དེ་ད་དེ་གའི་འདྲ་པོ་ཅིག་རེད། ཨ་ནི་དེ་ད་ཆ་མཚུངས་དེ་ནས་ད་ཞབས་ར་དེ་ལ་རོ། དཔེ་གཟུངས་ཀྱི་ཕུལ་ཚར་བའི་རྗེས་ལ་ཞབས་ར་དེ་ལ་ཨ་ནི་དེ་གནོད་སྦྱིན་འཁོར་ལོ་དེ་འདུ་བྱས་ནས་བཟོ་དགོས་ཀྱི་ཡོད་རེད། གནོད་སྦྱིན་འཁོར་ལོ་དེ་ནང་ལ་ཡོད་རེད། གནོད་སྦྱིན་འཁོར་ལོ་རེད། དེ་ག་ནང་བཞིན་གྱི་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་རོ། ཨ་ནི་ཚོགས་བདག་གི་འཁོར་ལོ་ཚོགས་བདག་འཁོར་ལོ་ལ་སོགས་པ་དེ་ཚོ་ཚང་མ་དེ་ནང་ཡོད་རེད། འདི་འདུ་བྱས་ནས་ཚོན་སྣ་ལྔ་སྐུད་པའི་སྐུད་པ་ཚོན་སྣ་ལྔ་ཟེར་གྱི་རེད་བ། དེ་འདྲའི་གི་འདུ་བྱས་ནས་ད་རྡོ་རྗེ་རྒྱ་གྲམ་བྱས་ནས་འདུ་བྱས་ནས་བསྡམས་བྱས་འདུ་བྱས་ནས་བཟོ་དགོས་ཀྱི་ཡོད་རེད། འདི་ད་ཐ་མ་བ་དེ་བཟོ་ཡས་དེ་རེད། འདུ་བྱས་ད་སྲོག་ཤིང་དེ་འདུག་ཨ། སྲོག་ཤིང་དེ་ལ་འདུ་བྱས་ཨོཾ་ཨཱཿཧཱུྃ་ཟེར་དེ་བྲིས་ཡོད། ད་འདི་མདུན་དེ་ལ་རེད། དེ་སྔགས་མདུན་དེ། དེ་སྔགས་ཡོད་ས་དེ་སོ་སོ་མདུན་ལ་ཡ། སྐུ་གི་མདུན་ལ་ཡ་འདུ་བྱས་ནས་སྟོན་དགོས་པ་རེད། ད་འདི་གའི་དེ་གཟུངས་ད་གཙོ་བོ་འདྲ་བོ་ཅིག་རེད། ཨ་ནི་དཔེ་གཟུངས་ད་ལྟ་དེ་འདུག་འདུག་ཨ། འདི་རེད། ད་དཔེ་གཟུངས་འདི་གལ་ཆེན་པོ་རེད་བ། དེ་བྱས་ད་ཐ་མ་ཐ་མ་དེ་རེད། དཔེ་གཟུངས་འདི་གའི་དེ། ཨ་ནི་ད་གཟུངས་འདི་གའི་དེ་དེ་འདྲའི་འདྲ་བོ་ཅིག་བྱས། ད་གཟུངས་དང་མཉམ་དུ་ལ་ནི་ད་གཞན་པ་ག་རེ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་བྱུང་ན་དེ་ནི་རིལ་བུ་རྩ་ཆེན་པོ་དེ་འདྲ་ཡོད་རེད་བ། སོ་སོ་གི་ད་ཡང་རིལ་བུ་མཚན་ལྡན་དེ་འདྲ། རིལ་བུ་ཡག་པོ་དེ་འདྲ་དགོས་རེད། ད་ཡང་རིལ་བུ་འདྲ་མི་འདྲ་དེ་འདྲ་བླུགས་ན་ཡག་པོ་ཡོད་མ་རེད། རིལ་བུ་མཚན་ལྡན་རེད་བ། ད་སྒྲུབ་བྱ་རྒྱུ། སྒྲུབ་པ་གནང་བྱ་རྒྱུ། ད་ང་ཚོ་རྙིང་མ་བཀའ་བརྒྱུད་ལ་ཆ་བཞག་ན་སྒྲུབ་པ་མང་པོ་གནང་གི་རེད་བ། ཟླ་བ་གཅིག་བདུན་ཕྲག་གཅིག་དེ་འདྲ། ད་བདུན་ཕྲག་གཉིས་གསུམ་སྒྲུབ་པ་གནང་བྱ་རྒྱུ་གི་ད་ནི་རོ། རིལ་བུ་བཛྲ་གུ་རུ་རིལ་བུ་རེད། མ་ཎི་རིལ་བུ་རེད། ད་ག་ནང་བཞིན་གྱི་ད་རྟ་མགྲིན་གྱི་རིལ་བུ་རེད། ད་ག་ནང་བཞིན་གྱི་དེ་ཡི་དམ་ད་མང་པོ་གི་ཡོད་རེད་བ། དེ་འདྲས་ཀྱི་དེ་ནི་ཚེ་ཡི་རིལ་བུ་ལ་སོགས་པ་དེ་ཚོ་དགོས་ཀྱི་ཡོད་རེད། ད་རིལ་བུ་དེ་ཚོ་བྱས། རིལ་བུ་དེ་བྱས་ལ་ཨ་ནི་ད་ང་རང་ཚོ་དྲི་བཟང་། ད་དྲི་བཟང་ཟེར་དུས་ས་ཧྥ་རན་ཟེར་རོ། ས་ཧྥ་རན་དེ་འདྲ་འདུག་ས་ཧྥ་རན་ད་དེ་ཚོ་ཡི་བླུག་དགོས་ཀྱི་རེད། ཨ་ནི་སྨན་སྣ་ད་ཅིག་བསང་རོ། ད་བོད་ཀྱི་བསང་མཁན་པ་ལ་སོགས་པ་ད་ག་རེ་ཡོད་ན་འགྲིག་གི་རེད། བསང་འདྲ་མི་འདྲ་བྱས། དེ་བསང་དེ་འདྲ་ཡོད། ང་ཚོ་བསང་ད་རྒྱ་གར་གྱི་བསང་དང་ད་ནེ་པཱལ་ནས་ཡོང་བའི་བསང་དང་དེ་ཚོ་བསང་དེ་ག་དེ་བྱས། ཨ་ནི་ད་ལྟ་ད་དེ་ལ་ཆ་མཚུངས་ཀྱི་དེ་ནི་ད་ཅི་ངས་ཞུས་པ་འདྲ་བོ་རེད། ད་དེ་དཔེར་ན་ས་སྣ་འདྲ་བོ་རེད་བ། ས་སྣ་འདྲ་མི་འདྲ། ང་རང་ཚོ་ས་ད་རྩ་ཆེན་པོ་གི་གནས་ཀྱི་ས་དེ་འདྲ་ཡོད་རེད་བ། ས་སྣ་དེ་འདྲ་བྱས། དེ་ནི་འབྲུ་སྣ་འདྲ་བོ། ད་འབྲུ་སྣ་འདྲ་བོ་འདུག་བྱས། ད་ད་ལྟ་ངས་དེ་ལ་གཅིག་སྤྱན་འབུལ་ཞུས་ན། དེ་ལ་འདུག་བྱས་ནས་ཁ་ཅིག་གིས་ད་ང་རང་ཚོ་འབྲུག་པ་བཀའ་བརྒྱུད་པའི་གི་ལུགས་ལ་ཡང་དེ་འདྲ་བྱས་ནས་ད་ས་སྣ་རེད། ས་སྣ། ད་ནང་བཞིན་གྱི་ཆུ་སྣ། ཨ་ནི་འབྲུ་སྣ། ཨ་ནི་ད་ནང་བཞིན་གྱི་ད་ཤིང་ཏོག་གི་རིགས་འདྲ་མི་འདྲ་རོ། དེ་འདྲས་འདུག་བྱས། ད་སྨན་སྣ་སྨན་འདྲ་མི་འདྲ་རིལ་བུ་བཟོས་ནས་རོ། རིལ་བུ་ཆུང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 ་བྱས་བྱས་འདུག་བྱས་ནས་བཟོས་ནས། ཨ་ནི་སྐུ་གསུང་ཐུགས་ཟེར་ནས་སྐུ་ཡི་རིལ་བུ་གསུང་གི་རིལ་བུ་ཐུགས་ཀྱི་རིལ་བུ་བྱས་ནས་དེ་འདྲས་བྱས་ནས་བཟོས་གནང་གི་འདུག་འདུག་བྱས་ནས་གང་ཅི་འདི་དགོས་ཀྱི་ཡོད། ད་འདི་གས་འདི་དགོས་ཀྱི་ཡོད་རེད། འདི་བྱས། ང་རང་ཚོ་ཙན་དན་དཀར་དམར་ཡོད་རེད་བ། ཙན་དན་དཀར་ཙན་དན་དམར་པོ། དེ་ནི་ཙན་དན་དཀར་པོ། ད་སྨན་ཆས། ཨ་ནི་བཟང་པོ་དྲུག་ལ་སོགས་སྨན་དེ་ཚོ་ཡོད་རེད་བ། བཟང་པོ་དྲུག་ལ་སོགས་པ་དེ་ཚོ་དགོས་ཀྱི་ཡོད་རེད། ཨ་ནི་ཆུ་སྣ་ཆུ་འདྲ་མི་འདྲ། ད་ང་ཚོ་དེ་ཆུ་དེ་ཚོ་ཙ་རི་གི་ཆུ་རེད་བ། ཙ་རི་གནས་ཀྱི་ཆུ། ད་ནང་བཞིན་གྱི་དེ་གའི་ང་གངས་རིན་པོ་ཆེ་གི་ཆུ། ཨ་ནི་དེའི་ནང་ལོགས་ལ་ཡ་རྡོ་སྣ་རྡོ་ས་སྣ་དང་རྡོ་སྣ་རྡོ་སྣ་རྡོ་ད་གངས་རིན་པོ་ཆེ་ལ་སོགས་པ་དང་གནས་རྒྱ་གར་གྱི་གནས་རྩ་ཆེན་དང་ད་བལ་ཡུལ་གྱི་གནས་རྩ་ཆེན་དེ་བ་ ད་གནས་ག་འདྲ་ཡིན་ནའི་འགྲིག་གི་རེད། ད་དེ་འདྲ་ཅིག་གི་ད་མདོར་ན་འདི་ཚོ་དགོས་ཀྱི་འདུག་ཨ། འདི་ཚོ་ཚང་མ་ཅིག་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་གཞན་པ་འབྲུ་རིགས་ལ་སོགས་པ་འབྲུ་གི་རིགས་དེ་འདྲ་འདུག་ང་ཚོ་འབྲུ་རིགས་འདྲ་མི་འདྲ་དེ་འདྲ་ཡོད་ནའི་འགྲིག་གི་རེད། ཨ་ནི་དེ་ནང་བཞིན་གྱི་ད་རིང་བསྲེལ་ལ་སོགས་པ་ཡོད་ན་ནི་མཆོག་ཏུ་གྱུར་པ་རེད། རིང་བསྲེལ་ལ་སོགས་པ་དེ་འདྲ་ཕུལ་ཡ་ཡོད་ན་དཔེ་མི་སྲིད་ཀྱི་དེ་ནི་ཁྱད་དུ་འཕགས་པ་ཡག་པོ་རེད་བ། འབྲུ་སྣ་ལ་སོགས་པ་དེ། དེ་ནང་བཞིན་གྱི་སྨན་སྒྲུབ་ལ་སོགས་པ་ད་ང་ཚོ་སྨན་སྒྲུབ་ཞུ་རོགས་ལ། སྨན་སྒྲུབ་དེ་ནི་ད་དེ་པའི་སིནྡྷུ་ར་ལ་སོགས་པ་ད་དེ་འདྲས་ཀྱི་རྫས་ད་ག་རེ་ཡོད་ནའི་རེད་བ། ཁོ་ཕུལ་རུང་བ་ཅིག་དེ་འདྲས་དགོས་ཀྱི་རེད། བསང་ད་ཡང་དཀྱིལ་མ་དཀྱིལ་མ་ལ་བསང་། གཟུངས་ཀྱི་དཀྱིལ་མ་དཀྱིལ་མ་ལ་བསང་དེ་སུ་བླུགས་ན་ཁོ་བརྟན་པོ་བསྡད་ཀྱི་རེད་བ། དེ་ཞུ་ད་ང་ཚོ་བསང་བླུགས་ཡས་ཀྱི་ལུགས་སྲོལ་ཅིག་འདུག་བྱས། དེ་ནས་དེ་ཞབས་ཞབས་དེ་ལ་ད་གནོད་སྦྱིན་འཁོར་ལོ་འདུག་བྱས་ནས་བླུགས་དུས་ཙ་ནས་དེ་ནས་གཡང་གི་རིལ་བུ་ཟེར་གཡང་རིལ་ལབ་ནས་ཅིག་ཡོད་རེད། གཡང་རིལ། གཡང་རིལ་དེ་ཡང་ང་རང་ཚོ་འདུག་བྱས་ནས་གཡང་གི་རིལ་བུ་ཟེར་ནས་ད་ལྟ་དེ་འདུག་བ་ལ་དེ་རིལ་བུ་ཅིག་ཡོད་རེད། དེ་ནས་ཡང་དེ་ཞབས་དེ་ལ་ཡང་ཕུལ་དགོས་རེད། འདུག་བྱས་བྱས། ཨ་ནི་བྱ་སྣ་ལ་སོགས་པ་བྱ་གི་རིགས་སྣ་ཚོགས་ད་ང་རང་ཚོ་བྱ་གི་རིགས་དེ་འདྲ་ཡོད་པ་ཡིན་ན་བྱ་གི་རིགས་དེ་འདྲ་བླུགས་ན་འགྲིག་གི་རེད། དེ་ཡོད་བྱ་གི་རིགས་ད་འདུག་བྱས། ཨ་ནི་བྱ་གི་རིགས་དེ་ཚོ་ད་དཀྱིལ་མ་དཀྱིལ་མ་བླུགས་ནའི་འགྲིག་གི་རེད། མཐའ་མ་མཐའ་མ་བླུགས་ནའི་འགྲིག་གི་རེད། པེ་ཀེ་ཊི་ཁོ་རང་འདུག་ཁོ་རང་བླུགས་ནའི་འགྲིག་གི་ཡོད་རེད། ཨ་ནི་དེ་ང་རང་ཚོ་ད་རིན་ཆེན་གྱི་རིལ་བུ་རིན་ཆེན་རིལ་བུ་ཡོད་བ། རིན་ཆེན་རིལ་བུ་དེ་འདྲ་ཏིས་ཏིས་བླུགས་ནའི་འགྲིག་གི་རེད། སྤྱིར་བཏང་གི་ང་རང་ཚོ་ད་རིན་ཆེན་སྣ་ལྔ་ཟེར་གྱི་རེད་བ། ད་རིན་ཆེན་རིལ་བུ་དེ་ཚོ་ནང་རིན་ཆེན་སྣ་ལྔ་ཡོད་པ་ཡིན་ཙང་དེ་ནང་བླུགས་དགོས་རེད། ད་ཞབས་དེ་བླུགས་དགོས་རེད། དེ་པད་མ་དེ་པད་འདབ་དེ་བླུགས་དགོས་རེད་བ། ཨ་ནི་རིལ་བུ་གཞན་པ་ག་འདྲས་ཡོད་ནའི་འགྲིག་གི་རེད། ང་རང་ཚོ་བོད་ད་སྨན་རྩིས་ཁང་གི་སྨན་ལ་སོགས་བོད་ཀྱི་ཡང་སྨན་རྩིས་ཁང་སྨན་ལ་ད་འབྲུག་གི་ཡང་སྨན་རྩིས་ཁང་གི་ད་སྨན་རིལ་བུ་བཟོས་བཞིན་ཡོད་དེ་འདུག་ག་འདྲས་ཡོད་ནའི་འདི་ནང་ལ་ནི་ཁོ་བླུགས་ན་ནི་འགྲིག་གི་རེད། དེ་འདྲ་བྱས་ནས་རོ། འདི་ད་སོ་སོ་གི་ཡང་ད་དུང་དང་དོད་འདྲ་པོ་བྱས་ན་འགའ་ཤས་ཀྱིས་ད་དེ་འདྲའི་ཅིག་འདི་བླུགས་འདུག་ག་བུར། ད་ག་བུར་འདི་ཟ་ཡ་མི་ཟ་རུང་བ་འདི་རེད། དུག་ལོག་བླུགས་ཡ་འདི་མ་རེད། འདི་ཟ་རུང་བ་དེ་ཚོ་ཧ་གོ་བྱེད་དགོས་ར། ཁོ་བྱས་བྱས། ཨ་ནི་ད་ཅི་ངས་གཅིག་ཞུ་ཡ་བྱས་འདུག་དེ་གཟུངས་དེ་ལ་དེ་ནི་བཀྲ་ཤིས་འདོད་གསོལ་སྨོན་ལམ་ཟེར་དེ་འདྲ་བྱས་ནས་ཡོད་རེད། དེ་ཚོ་དེ་ད་ཞབས་དེ་ལ་མར་བླུགས་དགོས་རེད། རོ། འདུ་བྱེད་ད་རིམ་པ་འདྲ་བོ་བྱས་ན་སྐུ་གཟུངས་བྱས། ཨ་ནི་སྐུ་སྟོད་བྱས་རོ། ཨ་ནི་ཐུགས་ཀ་ཨ་ནི་རྟེན་འབྲེལ་སྙིང་པོ་རོ། ཨ་ནི་གཟུངས་སྡེ་ལྔ་ལ་སོགས་པ་ཕུལ། དེ་ནས་མར་སྐུ་དཀྱིལ་སྐུ་ཡི་དཀྱིལ་གྱི་གཟུངས་འདི་བྱས། དེ་ནས་སྐུ་སྨད་ཀྱི་གཟུངས་འདི་བྱས། ཨ་ནི་འཁྲུགས་སེལ་ལ་སོགས་པ་དཀྱིལ་མ་དཀྱིལ་མ་ལ་ཕུལ། ཨ་ནི་དེའི་རྗེས་ལ་དེ་ནས་དཔེ་གཟུངས་དཔེ་སྨད་ཀྱི་གཟུངས་འདི་བྱས། འདུ་བྱེད། ཨ་ནི་དཔེ་གཟུངས་དང་མཉམ་དུ་ལ་དེ་ནི་ད་ལྟ་དེ་འདོད་གསོལ་བཀྲ་ཤིས་སྨོན་ལམ་འདི་འདུ་བྱས་ནས་བླུགས་དགོས་རེད། ད་འདི་ཆ་ཚང་ཅིག་བླུགས་ཚར་བའི་རྗེས་ལ་ཨ་ནི་འདིའི་རྗེས་ལ་ཐ་མ་ཐ་མ་དེ་ལ་འདི་བླུགས་ཡ་རེད། འདི་བླུགས་བྱས་ཁོ་འདུ་བྱས་ནས་མར་ཁ་བརྒྱབ་བཞག་ན། དེ་གི་ད་འདི་བླུགས་བྱས་ད་འདི་གནོད་སྦྱིན་འཁོར་ལོ་འདི་རེད། གནོད་སྦྱིན་འཁོར་ལོ་འདི་མར་འདུ་བྱས་ཚར་དུས་ཙ་ནས་ཨ་ནི། ད་འདི་གི་རས་ད་ལྟ་སྒྲོལ་མ་ལྗང་གུ་ཡིན་ཙང་རས་ལྗང་གུ་གཅིག་གི་འདུ་བྱས་ནས་འདིའི་སྒང་ལ་ཡ་བཀབ་ན། བཀབ་ན། བཀབ་ཚར་བའི་རྗེས་ལ་ཨ་ནི་ད་འདི་ད་གནོད་སྦྱིན་གྱི་ད་ལྟ་འདི་འཁོར་ལོ་འདི་མཉམ་དུ་ལ་གལ་སྲིད་ཡང་སོ་སོའི་འདོད་པ་ཡོད་ན་དེ་འདྲའི་ད་ཅིག་རྒྱ་གར་དངུལ་ལ་སོགས་པ་ཕྱི་རྒྱལ་དངུལ་ལ་སོགས་པ་དེ་འདྲའི་ད་དངུལ་གྱི་རིགས་ད་ང་ཚོ་པེ་ཤ་ཟེར་གྱི་རེད་བ་ལ། ཁོ་ཡིན་སི་དེ་འདྲ་འདུག་དེ་འདྲའི་ག་རེ་བླུགས་ནའི་འགྲིག་གི་རེད། དེ་ཚོ་དེ་འདྲ་ན་བླུགས་ན། ད་ངེད་ཀྱི་ཐ་མ་ཐ་མ་དེ་ལ་ཨ་ནི་ཁ་རྒྱབ་དུས་ཙ་ནས་འདུ་བྱས་ནས་འདི་བེད་སྤྱོད་བྱེད་ཀྱི་ཡོད། ང་རང་ཚོ་ད་ཀར་ཊོན་ཡོད་རེད་བ། ཀར་ཊོན་ད་ཤོག་སྒམ་དེ་འདྲ་ཅིག་བཟོས། འདི་མར་འདུ་ནེམ། འདི་ནེམ་ཚར་དུས་ཁོ་བརྟན་པོ་འདྲ་བོ་ཞིག་བསྡད་ཀྱི་འདུག་ཨ་ནི་ཐ་མ་ཐ་མ་དེ་ལ་འདི་རེད། འདུ་བྱས་ནས་ཁ་བཅད་རྒྱབ་བྱས། འོ་འདུ་བྱས་ནས་ད། ཨ་ནི་མར་སྦྱར་དུས་ཙ་ནས་ད་སོ་སོ་སྦྱར་རྩི་ནམ་རྒྱུན་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ནའི་སྦྱར་རྩི་འདྲ་མི་འདྲ་མང་པོ་དེ་ཡོང་གི་འདུག་ཨ། ཨ་ནི་དམིགས་བསལ་གྱི་ད་ལྟ་ནེ་པཱལ་ནས་ཡིན་ན་དེ་ཁོ་དཔེ་ཁོ་རང་ལྕགས་ནང་བཞིན་ཅིག་ཡོང་གི་འདུག་ཨ། ཁོ་ཕར་རྫི་ཡས་ཅིག་པགས་འདྲ་པོ་ཅིག་དེ་སྦྱར་ཟེར་དུས་ཁོ་དཔེ་ཁོ་རང་བརྟན་པོ་ཞེ་པོ་ཅིག་ཁོ་སྦྱར་འགྲོ་གི་འདུག་ད་ཕྱི་རྒྱལ་ཁག་ལ་འདྲ་མི་འདྲ་ཡོད་རེད་བ། སྦྱར་རྩི་དེ་འདྲ་ཡིན་དུས་ཙ་ནས་ད་ཁོ་རིམ་པ་འདྲ་པོ་ཕུལ་སྟངས་འདྲ་པོ་དེ་ད་ཅིག་མདོར་བསྡུས་ནས་ཞུས་པ་ན་དེ་འདྲ་འདྲ་པོ་ཅིག་རེད། ད་གཟུངས་ཕུལ་བའི་སྐབས་སུ་ལ་ཡིན་པ་ཡིན་ནའི་སོ་སོ་ད་བྱུང་ན་སོ་སོ་གི་ངག་ནས་དེ་ནི་ད་ལྟ་སྐུ་ག་རེ་ཡིན་པ་ཡིན་ནའི་ད་སྒྲོལ་ལྗང་ཡིན་ན་སྒྲོལ་མའི་གི་དེ་ནི་གཟུངས་སྔགས་ལ་སོགས་པ་བགྲང་ཡག་རེད་བ། ད་ནི་སོ་སོ་ཡིན་ནའི་ཡི་དམ་གྱི་ལྷ་ལ་ཡ་བསྐྱེད་ཡག་བྱས་བྱས། ཨ་ནི་སྐུ་དེ་ གཟུངས་དེ་འདུག་བྱས་ནས་ད་ཞིབ་ཚགས་པོ་འདྲ་བ་ཅིག་ཕུལ་དགོས་མ་ནོར་བ་བྱས་བྱས་རེད་བ། དེ་འདྲ་བྱས་ནས་ཕུལ་ན་ཁོ་དེ་ནི་ཁོ་མཚན་ཉིད་ཚང་བ་འདྲ་བ་བྱས་བྱས་ཡག་པོ་ཡོང་གི་ཡོད་རེད། ཨ་ནི་ཆ་ཚང་ཅིག་ད་ཁོ་ཕུལ་གྲུབ་དུས་ཙང་ནས་ཨ་ནི་མཐའ་མ་དེ་ལ་དེ་ནི་སྐུ་ད་སྐུ་གྲུབ་ཚར་ནས་ཨ་ནི་སྐུ་འདུག་བྱས་ནས་ད་ཆ་ཚང་ཞིག་གྲུབ་ཀྱི་རེད་བ། གྲུབ་ཚར་དུས་ཙང་ནས་ཨ་ནི་ཞབས་ར་དང་ཚང་མ་བརྒྱབ་ཚར་དུས་དེ་ནི་སྐུ་འདི་ལ་ཡང་བསྐྱར་ད་ང་རང་ཚོས་དང་དོད་འདྲ་པོ་ཞིག་གནང་ན་ཁྲུས་གསོལ་རབ་གནས་ཅིག་ཡང་བསྐྱར་ཅིག་གནང་དགོས་ཀྱི་རེད། ཁྲུས་གསོལ་རབ་གནས་ཅིག་གནང་། ཨ་ནི་འདི་གནང་ཚར་བའི་རྗེས་ལ་ནི་ཆ་ཚང་འདྲ་པོ་ཅིག་ད་ཁོ་གཟུངས་ཀྱི་ད་ལས་ཀ་འདྲ་པོ་ཆ་ཚང་འདྲ་པོ་ཅིག་ཕུལ་ཡ་གི་ལས་ཀ་འདྲ་པོ་ཚར་རེད། ཚར་ནས་སོ་སོ་སུ་ཡིན་ནའི་ད་ནང་ལ་འཁྱེར་ཆོག་གི་རེད། ནང་ལ་ནི་དེ་ནི་ད་མཆོད་པ་ལ་སོགས་ཕུལ་ན་དེ་ནི་སོ་སོ་བསོད་ནམས་བསགས་པའི་རྟེན་དེ་འདྲ་བྱས་བྱས་ད་དངོས་གནས་ཀྱི་ད་ཁོ་རང་ལུགས་སྲོལ་བཟང་པོ་ཞེ་པོ་ཅིག་རེད། དེ་འདྲ་བྱས་ནས་ད་ཚང་མ་ལ་ཅིག་ཕན་ན་བསམ་ནས་ནི་ངས་དེ་རིང་འདུག་བྱས་ནས་ད་མདོར་བསྡུས་ཙམ་ཅིག་འདུག་བྱས་ནས་ཁྱེད་རྣམ་པ་ལ་ཞུས་པ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་ལོ་ལ་ཡ་ཐུགས་ཕན་གསོས་པའི་རེ་བ་ཡོད། ཐུགས་རྗེ་གནང་།